Hello everybody, good evening. Welcome back my channel, Tibetan Riders. आज मैं लोकेशन दूसरा में जा रहे हैं आज। ओके, आज यहाँ से हम लोग कैंप से वहाँ तक जा रहा। हम लोग स्कूल एक है पहले, मेरे बचपन का पुराना स्कूल एक है, वहाँ पर जाएगा। उसका बीच में रोड एक है, शॉर्टकट। ओके, मैं यहाँ से मैं दिखा दूंगा, ठीक है। हम लोग टिबेटन का कैंप है। ओके, एक बार बैक दिखा दूंगा आप लोग, ठीक है। ओके, बस अभी हम लोग Tibetan first camp है। अभी मैं यहाँ से व्यू एक दिखा दूंगा, ठीक है, व्यू। ओके, अभी मैं यहाँ से जा रहा हूँ। हाँ, सारे हम लोग टिबेटन का कैंप सोते हैं। अभी देखो व्यू इस तरह में वहाँ। अभी 5 बजने वाला, 15 मिनट है अभी। ओके, उधर हम लोग गेला का घर है, वहाँ जाएगा अभी। ओके, अब मैं आस्ते आस्ते मैं दिखा दूँगा, ठीक है। ये देखो सीन, बाप रे, इतना मस्त है अभी। बस अभी मैं आस्ते आस्ते मैं दिखा दूंगा। हम लोग बेलकुपी, बेलकुपी टिबेटन कैंप, यहाँ से आज मैं व्यू दिखा दूंगा, ठीक है। सीन कैसा है देखना अभी हम आप लोग। अभी बीच में रोड आ गया भाई। ओके, बस। ओके, अभी आज वॉकिंग मैं नीचे जा रहा हूँ अभी। अभी हम लोग सुपर मार्केट है भाई, बस के मार्केट, society market है, मार्केट और टिबेटन का फर्स्ट कैंप का मार्केट। ओके, बस अभी आगे का मैं अंदर में थोड़ा देखा, ठीक है, दिखा दूंगा अभी। हम लोग कॉम्प्लेक्स। Okay, market है, सब्जी मार्केट। अभी आजकल बिजनेस कैसा चल रहा है अभी? अभी तो ऐसा ऐसा है। पूरा टर्निंग जैसे। ओ दिल है। अभी सामान पूरा है भाई। ཡ་ཕེབས་ཤོག་ད་དེ། ད་དེ་ལ་ཅ་ལག་འོ་ནས་སྣ་ཁ་འདྲ་མ་རེད་བ། ཌོ་ལར་སེ་བན་བྱས། ད་དེ་ཟས་གོས་བྱས། ཀའི་བྱས། སྒོ་ར་དེ་བསྟན་ལ་མོ། ཝའོ། ད་ཡུ་ཊུབ་པར། ཨེག་ཤན་བུ་མོ་ཀ་ཅིག་ཅ་ལག་རེད། ཨེག་ཤན་བུ་མོ་ཀ་ཅིག་ཧེ་ལོ། ད་དེ་ད་ཅ་ལག་དེ། ཕེབས་ཤོག་དེ་ད་འོ་ནས་ཅ་ལག་ཚང་མ་ཡོད་རེད། ཨ་མ་ཟ་ཡ་ད་པུ་ར་ཡོད་རོགས་ཚང་མ་འདུག་ཝའོ་དེ་ཤ་སྐམ་པོ་བྱས་དེ་ད་ཚང་མ་འདུག་དེ། ཨོ་ཁེ། ओ पूरा खाने, ओ पूरा खाने का है, इतना अच्छा फर्स्ट क्लास है। देखो अभी हम लोग रोड का खट्टा मीठा रोड का सामने है पूरा। देखो अभी, वाह। तिल खा लग रहा हो तो ड्राई चीज, ड्राई चीज है अभी। देखो अभी, ओ टेस्टी का इतना फर्स्ट क्लास है भाई। वाह, यार मच है। और तो पूरा इंडिया सॉलिड है। ओके। हाँ, किसा फोटो में? ओके, दे। इतना फर्स्ट क्लास है भाई। ओके। अब यहाँ से आइटम पूरा एक हो गया। ཡ་དེ་དུག་ལོག་ཟེར་ག་ཕེབས་ཤོག་དེ་དུག་ལོག་དེ་ཌི་ཛའིན་འདྲ་མ་འདྲ་འདུག་ཇེན་སི་ཁ་ཅིག་དང་ད་འོ་ཚོ་གི། འོ་ན་དེ་དུག་ལོག་ཡིན་ན་དེ་ཡོད། ཨ་ནི་ཨེགས་པོ་ཊི་ཁ་ཅིག་དེ་ལས། ཡ་ད་དེ་སབ་ཇེག་གི་མར་ཀེཊ་བྱེད། ཡ་ཡ། ཡ་ད་དེ་དེ་གི་དེ་ཅ་ལག་དེ་དཔེ་ཡག་པོ་འདུག་དེ་པར་སི་བྱས་རོགས། ཨ་ནི་དེ་ཨ་ནི་ཅ་ལག་ཁ་ཅིག་ཨེགས་པོ་ཊི་ཅ་ལག་ཁ་ཅིག་ཨོ་ནར་དེ་མོ་རང་རེད། མེ་ཌམ་ཇི། ཨ་ནི་དེ་ལ་བུ་བུ་མོ་གཉིས་ཀས་ག་ཅིག་དུག་ལོག་ཡོད་རེད། ལགས་སོ། ཨེགས་པོར་ཊ་ག་ཅིག་ལ། ཨོ་ཁེ། དེ་དཔེ་ཡག་པོ་འདུག་ཕེབས་ཤོག་དེ། རི་ཛི་ནེ་བལ་རེད་ད། ཨ་མ། ཅ་ལག་ཨའི་ཊམ་འདྲ་མི་འདྲ་ད། དགུན་ཁ་ག་ཅིག་ད་ད། པོ་རོ་གྱོན་ཚང་མ་འདུག་དེ། མི་འདུག་གོ་འདུག་དེ་བུ་འདུག་དེ། ཨོ། ད་དེ་ཚོ་པོ་རོ་ཀྲུང་ནི་བར་འགྲོ་བ་ད། བུ་དང་བུ་མོ། འོ་ར་གཅིག་པ་རེད་བ་ད་འོ་ནས། ཡེ་ཡེ། ཕེབས་ཤོག་ཆེ། ཨོ་ཁེ། ཕེབས་ཤོག་ཀོམ་ལེག་སི་རྙིང་པ་དེ་རེད། ཕེབས་ཤོག་ད་དེ་ཅ་ལག་ཡག་པོ། ན། ཨོ་དེ་རེད་དེ་ང་ཚོ་མེན་རོཌ། ལམ་ཁ་ད་ག་ར་རྩ་དེ་རེད་དེ་ང་ཚོ་དེ་སུ་པར་མར་ཀེཊ། ཨོ་ཁེ། ལོ་སི་ཉེ་ཀོ་ར་སེན་ཏེ་ཡིན། ཨ་ནི་སྐལ་བཟང་སྐད་ཆ་ཡོད་པས། ཤེས་སྐལ་བཟང་། འདི་སྐད་ཆ་འདི་འོར་སྐལ་བཟང་། ཡ་ད་དེ་ང་ཚོ་གི་མར་ཀེཊ། ཊི་བེ་ཊན་མར་ཀེཊ། ཨོ་ཁེ། ཨ་མའི་ཡང་སེ་བཞག་རོགས་ཨ་ཅེ། ཨོ་ཁེ། ཡ་ད་དེ་ནི་མ་ཤ་རྒྱ་ཐོན་འགྲོ་ཡ། ད་ང་ཚོ་གི་ཀོམ་ལེག་སི་ཀེམ་དང་པོ། ཤི་ཡ་རྙིང་པ། འགྲོ་འགྲོ་བྱེད་ཡ། ལེའོ། ཨ་ཡ། ཨོ་ཁེ། ཤ་རྒྱག་འགྲོ། All in one ཚོང་ཁང་དེ་ཚོ་སྦེལ་ཀོབ་པེ། ཨོ་དོ་འགྲོ་འགྲོ་བྱེད་ཡ། ད་དེང་སང་ལོ་གསར་ཚར་བ། སྟོང་ཚེ་རེར་དོ། བད་ཁོ་ར་ཏོག་པར། ཡོང་ཆོས་སུ། ད་ད་རེས་ཡོང་ཆོག་འོ་འདི་ནས་འགྲོ་ཡིན་ད་སམ་བྷོ་ཊ་སློབ་གྲྭ་ནས་བྱས་ནས་ཙམ་ཏང་མི་སེ་ཉི་མ་ང་ཆུང་ཆུང་སྐབས་ལ་ངས་འདུག་སེ་ངས་སྟོན་གོ་འདུག་བྱེད་གོ། ཨོ་ཁེ། ཡ་ད་ང་ཚོ་དེ་པད་མ་ལ་ཟམ་པ། ཉི་མ་དེ་ང་ཚོ་ཞུ་བསྡད་ཚར་བ་ད་དེ་པད་མ་ལ་ཟམ་པ་དེ་ཆུ་ཞུ་རྒྱས་ཚར་ཏོ་བ། ཟམ་པ། ཡ་ད་དེ། ཨ་ནི་འདུག་སེ་ངས་འཛུམ་ཞིག་འཐེན་དགོས་རེད་བ་ང་ཚོ། སློབ་གྲྭ། སམ་བྷོ་ཊ་སློབ་གྲྭ་བ་ང་ཚོ་སློབ་གྲྭ། ཡ་ཡ་ཡ། སམ་བྷོ་ཊ་ད་ད་རེས་ང་ཚོ་དེ་ནས་ཕར་འགྲོ་ཡིན་ད། ང་ཚོ་གང་དེ་ནས་ཡང་ཕར་བྱས་རེད་བ། ཨོ་དེ་རེད་བ། ཁེ། ཨ་དེ་ནས་ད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 ེ་རེད་ཤག་པུ་ར་ཁ་མོ། ཡང་ད་ང་ཚོ་སམ་བྷོ་ཊ་སློབ་གྲྭ་ལས་སོ་ཆེ། ད་ཉི་མ་ང་ཚོ་དྲིན་ལྡན་སློབ་གྲྭ། ཡ། སློབ་གྲྭ། ད་དེ་སློབ་གྲྭ་དེ། ཉི་མ་ང་ཚོ་ཀ་ལ་པོ་རོ་ཛ་མ་རེད། ད་དེ་ནས་པོ་རོ་ཤི་བསྡད་འདུག་ཚང་མ། སློབ་གྲྭ། ཨོ། སམ་བྷོ་ཊ། སམ་བྷོ་ཊ་སློབ་གྲྭ། ཉི་མ་ང་ཚོ་ཀ་ལ་པོ་རོ་ཛ་མ་རེད་ད། ད་ལྟ་ག་འདྲ་ཡོང་ཟེར། ཛ་མ་རེད་པོ་ར། ཨོ་ཁེ། ཨེ་རེད་ཆེ། ཨོ་ཀི་ལ་ཤི་པུ་ར། ད་སམ་བྷོ་ཊ་རེད་བ། ཡ་ཊི་བེཊ་ཀི་ཆེན། ཡ་ད་དེ་ནས་ཕར་འགྲོ་དགོས་ཏེ། ད་ད་རེས་དེ་ནས་ཕར་ད། ཨ་ཉེ་གི་དྲིན་ལྡན་ཞིག་དང་རོ་བུ་ཚུགས་ཁང་། བུ་ཚུགས་ཁང་རེད། ཨོ་ཁེ། དེ་གླིང་ཡུལ་ཡོད་པས། གླིང་ཡུལ་མེད་ཡ། ཨོ་དེ་རེད། དེ་ཉི་མ་ང་ཚོ་བུ་ཚུགས་ཁང་རེད། དེ་ང་ཆུང་ཆུང་སྐབས་ལ། བུ་ཚུགས་ཁང་། ད་པོ་ར་ཤི་བསྡད་དོ། ཉི་མ་དང་པོ་རྫ་མ་རེད། འོ་ར་རྫ་མ། ད་ད་རིང་ངས་རང་འདུག་སེ་ཁྲིད་འོང་ངས་འགྲེལ་བཤད་རྒྱག་དགོས་ཁྱེད་རང་། འོ་དེ་དེ་ཉི་མ་འདི་བུ་ཚུགས་ཁང་རེད་ད། ད་ད་ལྟ་པོ་ར་ཤི་ད་མགྱོགས་དྲགས་ར། འོ་དེ་གི། འདི་བུ་ཚུགས་ཁང་རེད་དེ། ཡ་འདི་བོ་ཡ། འདི་རེད་ད་ང་ཚོ་དེ། ད་འདི་ལན་ལ་འདི་ལིར་ད་ང་ཚོ་རྩམ་ཐང་མི་ཤེས། ཉི་མ་ང་ཚོ་རྩམ་ཐང་དེ་ཐག་རེད། ད་ལྟ་ལོ་50་གང་འགྲོ་གི་རེད་བ། དགུང་བཅུ་སུ། དེ་ལ་རྫ་མ། དེ་ག་རང་འཇགས་རེད་ཤོག་ད་དྲིན་དེ། ད་རི་མེམ་བར་ད་ད་ངས་ད་རིང་ངས་ཅིག་སྟོན་དགོས་རེད་བ། ཨོ་ཁེ། ངས་ཉིན་དུ་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། ཡག་པོ་བྱེད་རོགས་བྱེད། དེ་ད་རྩམ་ཐང་མི་ཤེས་དེ། ཡ་དེ་ང་ཚོ་དེ་རྩམ་ཐང་དེ་ད་ང་ཚོ་ཆུང་ཆུང་སྐབས་ལ་དེ་ལེམ་ད་ལས་ཚར་ད། རྩམ་པ་ད་ག་ཨ་མ་གི། ཨོ་ཡ་ཡ་ད། ད་ལོ་50་སྒང་འགྲོ་གི་རེད་བས། དེ་རྩམ་ཐང་མི་སྲིད་དེ། འདིར་ད་ཡོད་ནིག་དཀོན་མཆོག་གསུམ། ཨོ་རང་འཇགས་རེད། ཨོ་དེ་ལ་ཡི་རྩམ་ཐང་མི་སྲིད། ཨ་ཡོད་མ་རེད་བས། ད་དེ་ཅ་ལག་དུ་པུ་ར་ཨོར་ཚ་ཡི་གྱུར་ཚང་མ། ཡ་དེ། ད་དེ་རེད་ལམ་ཁ། ལམ་ཁ་དུ་ད་ཉི་མ་རང་འཇགས་རེད་ཤོག་བས། ཆུང་ཆུང་། དཀོན་མཆོག་གསུམ་ལམ་ཁ་ད་ད། ཡང་དེ། ད་དེ་ཨ་ཕ་རྐང་བདེ་ཁང་པ། ཡ་དེ། ད་ཉི་མ་དེ་ང་ཚོ་དེ་ཞིང་ཁ། ད་ལས་ཀ་ཞུ་བྱེད་ཚར་བ། དེ་རེད་ད་ང་ཚོ་དེ་རི་མོ་པར། དྲིན་དེ་བྱིན་དེ། ཝའོ། ད་དེ། དེར་ད་ང་ཚོ་དེ་ཞིང་ཁ། ཡ་ཡ་ཡ། ད་དེ་ནས་ཞུ་བྲོས་ཤག་པ། བདག་བྲོས་ཤག་རང་འཇགས་རེད་ཤག་པ། ལམ་ཁ་དང་ཉི་མ་རང་འཇགས་རེད་ཤག་ད་དེ་རྒྱབ་ལོགས་སུ་པུ་ར་བཀའ་བརྒྱུད་པར། བཀའ་བརྒྱུད། ཡ་ཡ། ཡང་ད་དེ་ཀོར་ནར་སླེབས་སོང་། ཨོ་ད་དེ། ཨོ་དེ་ཕར་ཕྱོགས་ཤིག་འདུག་ཨོ་དེ་ཉི་མ་དེར་ཨོ་དེ་གཉིས་པ། ཨོ་དེ་གཉིས་པ་གི་ཁང་པ་ད་དེ་ནང་ལོགས་ལ། ད་པོ་ཏོ་སླེབས་ཤག་ད་ཁང་པ་ཡོད་མ་རེད། དེར་ད་ཁོང་ཚོ་གི། ཡ་ཡ་དེ་ད་ང་ཚོ་དེ་ནས་ཚུར་སླེབས་ཏེ། ཡ་ཡ། དེ་བཀའ་བརྒྱུད། ཨོ་ཁེ། ཨ་ནི་དེ་ནས་དེ་རེད་དེ་ཁང་པ་ཞིག་འདུག་དེ་འཕྲོད་བསྟེན་སྨན་ཁང་། ཊི་བི་སྨན་ཁང་བསྡད་ས། ཡ་ཡ། ད་དེ་བར་དུ་ཡོད་རེད་ཞིང་ཁ། ཨོ་ཁེ། ཉི་མ་རང་འཇགས་རེད་ཤག་པ། ཨོ་ད་དེ་ནས་ཕར་ཤར་རྒྱག་འགྲོ་ནོར་བ་དེ་ལེགས། བཀྲ་ཤིས་ཀྱི་ཀེམ་ལྔ་པ་དྲུག་པ། ཀེམ་ལྔ་པ་དྲུག་པ། དེ་ནས་ཤར་རྒྱག་འགྲོ་ཕར་འགྲོ། དེ་ནོར་བ་རེད་ཤག་པ། ཨོ་ཁེ། དེ་བོ་ར་ག་རེ་ཡོད་པ་ཡིན། དེ་རེད་ཆེ་ད་དེ། ད་ཉི་མ་གི་ཞིང་ཁ་ད། ཅ་ལོ་བའི། ད་དེ་ས་ཆ་དེ་འོ་ཚོད་གཉིས་པ་གི་ས་ཆ། ད་རིང་གནམ་གཤིས་སེར་པོ་འདུག་ད། ཡོད་མ་རེད་བ་ད་གོ་ཡ་རེད་བ་ད་ནི། དེ་ཚོ་པོ་ར་ཉི་མ་སྐབས་ལ་རེད་བ། ཚང་མ། དེ་དུས་བ་ཕྱུགས་ཁོ་རང་བ་ཕྱུགས་15་16་བཟོས་རེད་བ། རྒྱ་གར་གཡོག་པོ་ཁོ་རང་18་བཟོས་རེད་བ། ཁོ་ར་ཡོད་དེ་དུས་ཚང་མ་བདག་དེ་རེད། ཨ་མ། ཡ། ཤིང་ཏོག་ཚོ་རང་འཇགས་རེད་ཤག་པ། ང་ཚོ་ད་ལོ་ག་ཚོད་རེད་ལོ་50་སྒང་ལ། ཨོ་ཡ། དེ་རེད་ད་དེ་ང་ཚོ་ཤིང་ཆུ་སྐོར་ལ་ཡོད་ད་ཤིང་ཏོག་ཀུན་སྤྱོད་སུ། ད་མེན་ཁང་པ་ཡོད་གི། དེ་དྲན་སོང་། ཉི་མ། འོ་ཞིང་པའི་ཁང་པ་དེ་ད་དུང་རང་འཇགས་བསྡད་ཤག་པ། དེ་རེད་ཤག་ད། ཡ་ད་དེ་འོ་པོ་ར་བཀྲ་ཤིས་ཀྱི་རེད་ད། བཀྲ་ཤིས་ཀྱི། ཡ་ལ་དེ་ད་དེ་ནས་ག་འདྲ་མཐོང་ཚུལ་ཟེར་ནས་བིའུ་ཞིག་ད་ད། ཨང་ད་འདྲ་ཞིག་རེད། བཀྲ་ཤིས་ཀྱི། ད་ད་རེས་ཡུན་རིང་པོ་ཆགས་དེ་ལམ་ཁ་དེ་ལས་ད་བཀྲ་ཤིས་ཀྱི། ད་བཀྲ་ཤིས་ཀྱི་ཀེམ་གཉིས་ཡོད་རེད་ལྔ་པ་དྲུག་པ། ཨོ་ཁེ། ད་ད་རེས་གནམ་གཤིས་དེ་བཏང་ཚར་ད་བའི་ཀུན་སྤྱོད་སུ་བུར་ད་བཏང་ཚར་ད། ཡ་བཀྲ་ཤིས་ཀྱི་ལས། ཨོ་ཁེ་བཀྲ་ཤིས་ཀྱི། ད་དེ་ནས་ད་རེས་དེ་ནས་ཤར་རྒྱག་འགྲོ་བཀྲ་ཤིས་ཀྱི། ཝའོ་ལ་བ་དཔེ་ཡག་པོ་བཟོས་ཤག་ཞི་མི་འདི་ཡུལ་མཐུག་པོ་ཐུག་སོ་ལེར་བཟོས་ཤག་ཤོག་བསྡད་ཤོག་ཨོ་འདི་ནས་ཕར་བྱེད་ཤོག་ཤོག་ལ་བ་སོ་ལེར་བཏིང་ཤག་ད་ག་དེ། དེ་ཀེམ་འདི་མ་རེད་བ། ཀེམ་ཕ་གི་ཡོད། ཕར་ཕྱོགས་ཀེམ་རེད། ད་ནང་འོ་ཙི་དེ་ཕར་ཤར་རྒྱག་འགྲོ་གི་འདུག་བ། འོ་དེ་ལམ་ཁ་ལེགས་རེད། ངས་ཁྱོད་སྟོན་གོ། ད་དེ་ཁོང་ཚོ་གི་བཀྲ་ཤིས་ཀྱི་གི་དེ་སྤྱི་ཁང་། སྤྱི་ཁང་མེད་གི་སྤྱི་ཁང་མེད་གི། ཁོང་ཚོ་གི་སྤྱི་ཁང་དེ། དེ་སྤྱི་ཁང་རེད་སྤྱི་ཁང་ཕར་ཕྱོགས་དེ། ད་ཁོང་ཚོ་དེ་ཕར་བྱས་ཕར་རྒྱབ་ལོགས་ཕར་འགྲོ། ཤོག་སོ་ལར་སྟེང་ཤོག་ལང་ཀ་དཀོན་མཆོག་གསུམ། འོ་དེ་སྐད་དེ་སྡོང་པོ་ཆུང་བ་དེ་རེད་བ། ཡལ་ག་དེ་རེད་སྡོང་པོ། སྡོང་པོ་ཆུང་བ་དེ་ཡལ་ག་དེ་རེད། ཆེ་དེ་ལ་འདི་འདྲ་ཞིག་རེད་ཡོད་མ་རེད། དཀའ་ལས་ཞུ་རེད་བ། འོ་ནེར་ད། ཧའོ། ཨོ་ཁེ། དེ་ཞེ་པོ་སྟབས་བདེ་ལོ་བ། ཡ་དེ། ད་དེ་ཕྱིར་དེ་ལཱསི་ལན། དེ་ནས་ཡ་ཤཱཀྱ། དེ་ཨོ་ཊོ་ཞིག་དེད་འདུག་ཨ། ཨོ་དེ་རེད། དེ་ནས་ཕར་ཤཱཀྱ་རེད་ཕ་གི། ད་ཕ་གི་ལམ་ཁ་སླེབས་རེད་ཕ་གི་རྒྱལ་སྒོ་ཕ་གི། ང་ཚོ་ཕོ་བྲང་ལམ་ཁ་འགྲོ་ས་ཡོད་པ། ཨོ་དེ་ནས་སླེབས་རེད་ཚང་མ། ཁ་ཐུག་སླེབས་རེད་ཕོ་བྲང་། ཡ། དེ་ཁོང་ཚོ་མི་གི་ཅི་གང་མི་གི་རེད། ད་ཅི་ཕར་ཕྱོགས་ལམ་ཁ་མཐོང་གི་འདུག་ཨ། ཨོ་ཅི་གང་མི་གི་རེད། ཡ་ད་འདི་ནས་ཕར་ཤཱཀྱ་རེད་ལམ་ཁ། ཌའི་རེཀ་མཐོང་སོང་། ཌྲེ་གོན་ཕུ་རུཊ། ཝའོ། ཌྲེ་གོན་ཕུ་རུཊ་རེད་ཤག་ཡ་ད་བཀྲ་ཤིས། བཀྲ་ཤིས་ཀྱི་རྟགས་དང་རྫོགས་སོ་ལམ་ཁ། དེ་ཌྲེ་གོན་ཕུ་རུཊ་ཞུ་བཏབ་ཤོག་པས་གོ་ཆོད་སོ། ཆ་ཀོ་ཀོ་ར་བཏབ་ཤོག་ད་ཚོ་ལམ་ཁ་ཟུར་ལ་རོ། ད་རྐུ་མ་ཤོར་ཅང་ཞུ་བར་གི། འོ་ནི་ཡོར་ད་ད་གི་དེ་མ་བྱེད་ན། དཀོན་མཆོག་གསུམ། ད་ལྟ་ཧོང་སུང་ངའི་རོགས་པ་བྱེད་བར་གི། ཁོ་ག་ཤི་ད་རྐུ་མ་ཤོར་ཅང་ཞུ་བར་ག་ཅི་ན་ཀི་མ་ལ་ཡོར། ཁང་པ་ད་པོ་ཡོར། ཡ་ད་ལས་མེན་རོཌ། ད་དེང་སང་ཝོ་ཀིང་འགྲོ་མཁན་ཞེ་པོ་འདུག་བས། སྐུ་ཞབས་ལེམ་ད་འདུག་བས། ཝོ་ཀིང་། ད་དེ་རེད་ཤག་ཇོ་རོ། ཨེ་རེད། ཡ་ད་དེ་ཀེམ་ལྔ་པ་ལམ་ཁ། ཨེ། ཨེ་རེད་ཤག་རེད། དེ་རེད་ཤག་ཡ་དེ་ཞིག་ཛུམ་ཐེངས་མ། ཨོ་ཁེ། དེ་ནས་སུ་སྐར་མ་ག་ཚོད་འགོར་སོང་ང་ཚོ་ཐོན་སླེབས་དུས། དེ་ནས་མགྱོགས་མགྱོགས་ཤོར་སླེབས་སོང་། མགྱོགས་སླེབས་སོང་ཨ། ཐག་ཉེ་པོ་དེ་ཤོར་ཀཊ་འགྲོ་བ་ལམ་ཁ། ཤོར་ཀཊ། ཡ་ད་དེ། TTL ཀེམ་དྲུག་པ་ཚར་སོང་། ལྔ་པ་དྲུག་པ་ཚར་སོང་། ཨ་ལོ། ཡ་ཡ་ཡ། ད་དེ་ཤཱཀྱ་འོ་ཚོ་ཕོ་བྲང་། ཡ་ད་སྟག་ར་དེ་ཞིག་དེ་འོག་ཉེར་སྐྱོང་། ཡ་TTL ཀེམ་བརྒྱད་པ། 12། ང་ཚོ་ཕོ་བྲང་རྒྱབ་རེད་ད་དེ། ཡ་ཡ། ད་དེ་ང་ཚོ་ཀེམ་ལྔ་པ་TTL། ཀེམ་དགུ་པ། TTL ཀེམ་ལྔ་པ། ཨོ་ཁེ། यहाँ तक पहुँच गया अभी हम लोग। ཨོ་ཁེ། ཡ་ད་དེ་རེད། ད་སར་ཀལ་ནང་ལ་སླེབས་སོང་། ཡ་ཡ་ཡ། इधर मैं पहुँच गया अभी। ཨོ་ཁེ། ད་ད་རུང་ན་ཐོན་སོང་། ང་དེ་ཐོན་སོང་ན། ཡ། ད་དེ་རེད། ད་རེས་དེ་རེད་བ། ཤོར་ཀཊ་ལས་མང་ཚོ་དྲན་གསོ་བྱེད། ད་རེས་ང་ཚོ་སམ་བྷོ་ཊ་སློབ་གྲྭ་ཡོད་བ། སྒང་ཏོག་སློབ་གྲྭ་ནས་ཕྱིན་དེ་ཕ་རུ་བྱས་བུ་ཚོ་ཁང་བྱས། ཨ་ནི་རྩམ་ཐང་མི་སེར་རྙིང་པ་བྱས། ཨ་འདུག་སེ་བྱས་ཡག་གི་བྱས། ཨ་འདྲ་ཞིག་གི་དེ་ནས་ཚུར་ལས་བྱེད་བ། ཨོ་ཁེ། यहाँ से आ गया अभी हम लोग। बस। ད་ད་རེས་བི་ལོག་དེ་ད་ག་རང་ཙམ་བཞག་པ་རེད་བ། ཆུང་ཆུང་ཞིག་ཨོ་ཁེ། ནེགསི་བི་ལོག་མཇལ་ཡོང་། སང་ཉིན་ལྷག་དཀར་རེད་བ། ད་ངའི་བྷ་ར་དར་གི་ཡང་བུ་མོ་ཆུང་བ་སླེབས་ཡོད་བ། སྐལ་བཟང་། ཡང་སང་ཉིན་ཡང་ཕར་འགྲོ་དགོས་རེད་པས། སྒོར་གཞས་ད་ཡུན་རིང་པོ་བྱས། རིལ་བྱེད་སོགས་འགྲོ་དགོས་རེད་བ། ད་རེས་ཡུ་ཊུབ་གི་སང་ཉིན། ཨོ་ཁེ། ཨན་ཊཆ་ལ་ཡ་ད་ཚང་མ་ལ། जय हिंद, जय भारत, जय टिबेटन, जय जगत, जय कर्नाटका। ओके, मिलते हैं। ཨོ། ཡ་ཡ་ཡ། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་། ལྷག་དཀར་ལ། ཨོ་ཁེ། ཨ་ནི་ཚ་པོ་བྱེད། ང་ཚོ་གི་ཉི་མ་གི་ཨེག་སར་སའིཛ། དེ་ཨེག་སར་སའིཛ་དེ་དཔེ་ཡག་པོ་འདུག་དེ་ངས་ཞུ་རྩེ་གི་འདུག་ཀུན་སྤྱོད་སོ། ཡག་སོ་མ་ད་ད་རྩེ་གོ་ཆ་ན། One, two, three, four, five, six, seven, eight, nine, 10. One, two, three, four, five, six, seven, eight, nine, 10. ཨོ་ད་དེ་ཉོ་པར་ད་ད་ཉོ་པར་རེད། ད་དེ་འོ་དེ་ལ་པར་ཤིང་བ་རེད། འོ་ནས་ད་ད་དུ་དུ་རྩེ་གོ་ཆ་ན་ལ་གོ་ར་གོ་ཁྱི་གི་རེད། དང་ཐོག་ཁྱེར་འགྲོ་དེ་ཡར་བ་སུ་གོ། འོ་ནས་ད་ཐང་ད་ཆོ་གོ་ར། ཨ་ཡེ། འོ་ནས་ད། ཡ་ར། ད་ད་རེས་འོ་ནས་ཁྱེར་འོ་ཐུག་པ། ཀེམ་དགུ་པ། ནའིན་ཀེམ། ངའི་ཉི་མ་མང་གཅིག་པ་རོགས་ཚོ། བེ་སི་གཅིག་པ་ཨ་ཏི་གཅིག་པ་རེད་ཚང་མ། དེ་དུ་ཚོད་ཡག་ག་ཚོད་འཐེན་ན་ཡག་ག་རེད་ད། དུ་ཕྱིན་ཁོ་ར་ཡག་ཁོར་དུ་ཡག་འཐེན། དུ་ཟེར་འཐེན་ཚར་བ། ཨ་འདིར་ཕ་སའིཌ་ཨབ། དེ་དུ་ཕྱིན། མདུན། བེག། ཨེག་སར་སའིཛ་འདྲ་མ་འདྲ་ཡོད་ད། དམག་མི་ག་ཞིག་ཡག་ཡོད་ཧར་ཌི་ཡོད་ད་གི་ཨེག་སར་སའིཛ། ང་ཚོ་ག་ཚོད་སྤྲད་ས་རེད་ཨ་མ། ཡ་ར། འདྲ་སོ་ལོ་རོ་ཨེག་སར་སའིཛ། ཡ་ད་ད་རེས་ཞུན་ཅུ་ཨེག་སར་སའིཛ། དམག་མི་ག་ཞིག་དེ་ཉི་མ་དེ་ང་ཚོ་ལྷག་བསྡད་ཡོད་རོ། ཡ་ད་གར། ཨ་མ་དེ་གཟུགས་པོ་དཔེ་བདེ་ལེགས་གོ་འདྲ་བ། ད་རེས་གནམ་གཤིས་ག་རེ་ཡག་པོ་བསྟན་སོང་། སོ་ལོ་རོ། ད་རེས་ཉི་མ་ཡང་ཆུང་པོ་འདུག་གི། ལྟ་ཚོགས་ར་ཉི་མ་ཡི་དཀོན་མཆོག་གསུམ། ཉི་མ་ཡང་ཁར་ཐུག་ཡང་ལྟ་ཚོགས་མི་འདུག་ལྟ་ཚོགས་མི་འདུག་མིག་འདི་བྱེད་དགོས། མིག་སྐྱོན་བྱེད་ཀྱི་འདུག་བས། ཞོ་རོ། ཡ་ལགས་སོ། ཧན་ཏོ་ཤི་ལོ་ཡོད་ད་ཚང་མ། ངའི་ཉིན་ཐོ་ཟིན་ཚང་མ་ལ། ད་རེས་ངའི་ཉིན་ཐོ་ཆུང་ཆུང་བཟོས་ཤོད། ད་རེས་ཝོ་ཀིང་འདི་ངའི་གི་བཀྲ་ཤིས་ཀྱི་ནི་ཡར་ལེན་པ་ང་ཚོ་དྲན་གསོ་བྱས་ནས། ང་ཚོ་སམ་བྷོ་ཊ་སློབ་གྲྭ་ཡོད། སྒང་ཏོག་སློབ་གྲྭ་བྱས། ཨ་ནི་རྩམ་ཐང་མི་སེང་བྱས་རྙིང་པ། ཨ་དེ་ནས་ཚུར་ལེན་པ། ལགས་སོ། ངའི་རོགས་པ་ཁྲིད་ཡིན་པ་ད་རེས། ཨོ་ཁེ། ཨ་ནི་ལྕགས་པོ་བྱས། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་པ་བྱས། ལགས་སོ། Tibetan Rider big fan ཚང་མ་ལ། Good evening. ཨོ་ཁེ། मिलते हैं. ལགས་སོ། ཡ་སེ་ནི་ཐུག་ལགས་སོ། ཨ་འདྲ་ལས་ད།